ད་ད་ལྟ་ང་ཚོས་ཨ་རིའི་གྲོས་ཚོགས་ཀྱི་དཔེ་མཛོད་ཁང་གི་མདུན་ཐང་ལ་ཡང་ཕར་ཕྱིན་བྱས་པད་མ་རྡོ་རྗེ་ལགས་མཉམ་དུ་ཡང་ཕ་གིའི་གནས་ཚུལ་ག་རེ་ཡོང་གི་ཡོད་མེད་སྐོར་ལ་ཡང་མུ་མཐུད་ནས་ཡང་བཀའ་འདྲི་ཁ་ཤས་ཞུ་གི་ཡིན། པད་མ་རྡོ་རྗེ་ལགས། ད་ད་ལྟ་ཕལ་ཆེར་༸གོང་ས་མཆོག་ལ་དངོས་སུ་གཟེངས་རྟགས་ཕུལ་ཡ་དེ་ལ་ཆུ་ཚོད་ཕྱེད་ཀ་ཙམ་ཅིག་ལས་མི་འདུག་བྱས་ཙང་ད་ད་ལྟ་ཕ་གིར་ག་རེ་ཡོང་གི་འདུག་ད་ལྟ་བུ་ཆུང་ལགས་ངོ་སྤྲོད་གནང་བྱས་པ་ཡིན་ན་༸གོང་ས་མཆོག་ནང་ལོགས་ཕེབས་གྲུབ་ཡོད་ཟེར་བ། རེད། ད་ནང་ལོགས་ནས་ང་རང་ཚོ་མི་ཚང་མ་གི་ཚུར་ཁ་པར་བཏང་ནས་ཡོང་བའི་ཤོད་པ་ལྟར་ན། ད་ལྟ་ཚོགས་ཁང་གི་ནང་ལོགས་ན་མི་མང་ནས་མང་རུ་འགྲོ་གི་འདུག་ནས་གསུང་གི་འདུག་ད་བུ་ཆུང་ལགས་གོང་དུ་གསུངས་སོང་། ད་ལྟ་རྒྱལ་བ་རིན་པོ་ཆེ་གིས་ཡང་འདི་དཔེ་མཛོད་ཁང་འདི་གི་ནང་དུ་དེ་བོད་དང་འབྲེལ་བ་ཡོད་ཡ་གི་ད་ལོ་རྒྱུས་ཡིག་ཆ་རྙིང་པ་དང་ས་ཁྲ་ལ་སོགས་པ་མང་པོ་ཞིག་ལ་གཟིགས་མོ་གནང་བཞིན་པའི་སྐབས་འདི་ནས། ད་ཚོགས་ཁང་ཆེན་མོ་འདི་ནང་དུ་མི་500་ཙམ་ཞིག་ཤོང་གི་ཡོད་པའི་རྐྱེན་གྱིས་ད་ལྟ་མི་མང་པོ་ཞིག་ཁེངས་ཡོད་པའི་གནས་ཚུལ་ཅིག་གོ་ཐོན་སོང་། ལགས་སོ། ཨ་ནི་ད་ད་རེས་ཝ་ཤིང་ཊོན་ནང་ལ་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་དེའི་སྐབས་སུ་ཡང་བོད་པ་ནས་མང་པོ་ཅིག་འཛོམས་འདུག་དེ་ད་ལྟ་ད་གྲོས་ཚོགས་ཀྱི་དཔེ་མཛོད་ཁང་ནང་ལོགས་ལ་ད་རིང་ད་པད་མ་རྡོ་རྗེ་ལགས་ངོ་སྤྲོད་གནང་ནང་བཞིན་མི་500་ནང་ལོགས་ལ་ཡང་བཞུགས་སྲིད་ཡོད་ཟེར་བ། བོད་པ་དང་ད་ཕྱི་རྒྱལ་སྐུ་མགྲོན་དེ་འདྲ་ཕེབས་མཁན་མང་པོ་ད་ལྟ་ཡང་ཕེབས་བཞིན་པ་རེད་འདུག་གས། རེད། ད་ལྟ་མང་པོ་ཅིག་ཕེབས་བཞིན་པ་རེད། ད་ངས་ནི་ད་ལྟ་དེའི་ཚོགས་ཁང་དེ་ནི་ད་ངའི་ལྟག་རྒྱབ་ན་ཡོད་ཡ་གི་འདི་ཇེ་ཧྥར་སན་གི་ད་བིལ་ཌིང་ལབ་གི་ཇེ་ཧྥར་སན་ཁང་ཐོག་ལ་བ་འདུག་གི་འདི་གི་ནང་གི་ལག་པ་གཡས་ཕྱོགས་ངོས་དེ་ན་ཚོགས་གི་ཡོད་རེད། ཚོགས་ཁང་དེ་གི་ནང་དུ་ད་དེ་རིང་གི་སྐུ་མགྲོན་གཙོ་བོ་དེ་ལ་ད་ཨ་རིའི་ནང་དུ་རྟེན་གཞི་བྱས་ཡོད་པའི་མང་གཙོ་ཐེབས་རྩ་ཁང་གི་འགན་འཛིན་གཙོ་བོ་དང་། དེ་བཞིན་དུ་ཡང་ལས་དོན་གི་ལ་ལས་འཛིན་པ་གཙོ་བོ་ཁོང་གཉིས་གཙོ་བྱས་པའི་ད་མི་སྣ་ཡང་གནད་ཡོད་གི་མི་སྣ་མང་པོ་ཅིག་ཕེབས་གི་ཡོད་ཟེར་གི་འདུག་དེར་མ་ཟད་ད་ཚོགས་ཁང་འདི་གི་ནང་དུ་ཚོགས་ཡ་གི་གཏན་འཁེལ་ཡ་གི་འཁེལ་མ་ཐག་ཏུ་ད་རུང་ས་ཆ་ག་ས་གང་ལ་ཡི་གེ་བཏང་ནས་ད་ཚོགས་ཁང་དེ་ནང་ད་འགྲོ་མཁན་ཡོད་ན་ཐོ་རྒྱག་དགོས་ཟེར་ནས་ཐོ་མ་རྒྱག་མཁན་ཀྱང་མང་པོ་ཞིག་བྱུང་ཡོད་པ་དང་། དེར་མ་ཟད་ད་རུང་ད་ཐོ་རྒྱག་མཁན་མང་པོ་ཞིག་ལ་ད་རུང་བསྡད་ས་མ་རག་ནོ་གི་དཀའ་ངལ་དེ་ཡང་བྱུང་ཡོད་པའི་གནས་ཚུལ་ཐོན་འདུག་ལགས་སོ། ད་ནང་བཞིན་ཡང་རྣམ་པ་ཚོར་འདིའི་བར་དུ་དྲན་སྐུལ་ཞུ་ཡ་ཅིག་ལ། ད་རིང་གི་ལས་རིམ་འདིའི་ནང་རྣམ་པ་ཚོས་སྲིད་འཛིན་ཨོ་བྷ་མ་མཆོག་དང་༸གོང་ས་མཆོག་གི་མཇལ་འཕྲད་སྐོར་ལ་ཡ་བཀའ་མོལ་གནང་ཡ་ཡོད་པ་ཡིན་ན། དགོངས་ཚུལ་གསུང་ཡ་ཡོད་པ་ཡིན་ན་ཞལ་པར་གནང་རོགས་གནང་ཞུ་ཡ་ཡིན། ད་ནང་བཞིན་ཡང་རྣམ་པ་ཚོས་ཚུར་ཞལ་པར་གནང་བ་ཡིན་ན་ང་ཚོས་ཞལ་པར་ཨང་ཀི་ལེན་བྱས་ཕར་ཞལ་པར་ཕུལ་ཡག་གི་ཐབས་ཤེས་བྱེད་ཀྱི་ཡིན། དེ་དོན་ད་ལྟ་རང་དགོངས་འཇགས་གནང་བྱས་ཞལ་པར་གནང་ཡ་འགོ་འཛུགས་རོགས་གནང་ཞུ་གི་ཡིན། ད་ནང་བཞིན་པད་མ་རྡོ་རྗེ་ལགས། ད་སྤྱིར་བཏང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་པར་ཕེབས་པ་ཡིན་ནའི་བདེ་འཇགས་ཐོག་ལ་ཡ་ད་ཞེ་དྲག་གི་དམ་དྲག་ཆེན་པོ་གནང་གི་འདུག་ཨ་རིའི་གཞུང་རང་གི་སྐུ་སྲུང་གི་ཁྱོན་ཆེན་པོ་ཅིག་ད་བཏང་གནང་བྱས་དམ་དྲག་ཆེན་པོ་གནང་གི་འདུག་ད་ལྟ་གྲོས་ཚོགས་ཀྱི་དཔེ་མཛོད་ཁང་གི་ཚོགས་ཁང་དུ་ད་མི་ཚོགས་མང་པོ་དེ་ག་ཟེ་ཡར་ཕེབས་དུས་ཙམ་པ་ད་བདེ་འཇགས་ཐོག་ལ་ག་འདྲ་འདུག་ཕ་གི། པ་སངས་སྐྱིད་ལགས། ད་ག་རང་རེད། ད་ལྟ་བདེ་སྲུང་མི་སྣ་ཞེ་པོ་ཅིག་མང་པོ་ཞིག་སླེབས་འདུག་ཟེར་ནས་དེ་གསུང་གི་འདུག་ཁ་སང་སྔོན་ན་ང་རང་ཚོའི་འདི་གསར་འགོད་པ་གི་ལས་དོན་ལ་འགན་འཛིན་མཁན་དེ་ལ་འབྲེལ་བ་བྱས་པའི་སྐབས་སུ་ཡང་ཁོ་རང་ཡང་དེ་འདྲ་གསུང་གི་འདུག་ང་རང་ཚོ་ནང་ལོགས་ལ་སོང་བའི་པར་རྒྱག་ཡ་དང་སྐད་ཆ་བཤད་ཡ་སྒང་ལ་ད་དེ་ཚོའི་བདེ་སྲུང་མི་སྣ་མང་དྲགས་པའི་རྐྱེན་གྱིས་ཞིག་ན་དཀའ་ལས་མང་པོ་ཞིག་ཐོན་སྲིད་ཀྱི་རེད། དེ་འདྲ་སོང་ནས་ད་དེ་ལ་གཞིགས་ནས་ང་རང་ཚོའི་སྒོ་ཕྱི་ལོགས་ནས་དེ་རིང་ཡང་གསར་འགྱུར་གཏོང་ཡ་གི་གནས་ཚུལ་དེ་གོ་སྒྲིག་བྱས་པ་རེད། ཡང་དེ་དང་འབྲེལ་བ་ཞིག་ལ་པ་སངས་སྐྱིད་ལགས། འདི་ད་ཨ་རིའི་ནང་གི་རྟེན་གཞི་བྱས་ཡོད་པའི་མང་གཙོ་ཐེབས་རྩ་ཁང་གིས་གསལ་བསྒྲགས་སྤེལ་བའི་གསལ་བསྒྲགས་དེ་གི་ནང་དུ་བཀོད་པ་ལྟར་ན། ད་ད་ཐེངས་ཀྱི་མང་གཙོ་གི་མཛད་རྗེས་ཀྱི་གཟེངས་རྟགས་འདི་རྒྱལ་བ་རིན་པོ་ཆེ་ལ་འབུལ་དགོས་ཡ་གི་དགོས་པ་རྒྱུ་མཚན་གསུམ་བགྲངས་འདུག་གསུམ་པོ་དེ་ནང་གི་དང་པོ་དེ་ནི་ད་རྒྱལ་བ་རིན་པོ་ཆེ་བཙན་བྱོལ་ལ་མ་ཕེབས་པའི་སྔོན་ནས་བཟུང་སྟེ་ཅིག་བོད་ཀྱི་ནང་དུ་ད་བོད་གཞུང་དེ་ལ་འགྱུར་བ་གཏོང་ཡ་དང་མང་གཙོའི་ལམ་དུ་ད་བཟང་ཕྱོགས་ཀྱི་འགྱུར་བ་གཏོང་རྒྱུ་གི་འབད་བརྩོན་བྱས་ན་ཡང་གྲུབ་འབྲས་མ་བྱུང་བ་དང་། ཡིན་ན་ཡང་བཙན་བྱོལ་དུ་ཕེབས་པའི་རྗེས་སུ་ད་བཙན་བྱོལ་གྱི་ནང་དུ་བཙན་བྱོལ་གཞུང་ཚུགས་ནས་དེ་ལ་ཅིག་མང་གཙོའི་ལམ་ལུགས་ད་ཧ་ཅང་ཆ་ཚང་བ་ཞིག་བཙུགས་ཡོད་པའི་དེ་ལ་བརྟེན་ནས་དེ་ནི་རྒྱུ་མཚན་དང་པོ་ཡིན་པ་དང་། རྒྱུ་མཚན་གཉིས་པ་དེ་ནི་ལགས་སོ། རྒྱལ་བ་རིན་པོ་ཆེ་ག་ས་གང་དུ་ཕེབས་ན་ཡང་མང་གཙོ་དོན་གཉེར་ད་དར་སྤེལ་གཏོང་ཡ་གི་འབད་བརྩོན་བྱས་པ་དག་དེ་ཡིན་ནས་གསུངས་འདུག་ལགས་སོ། པད་མ་རྡོ་རྗེ་ལགས། ད་ད་ལྟ་གྲོས་ཚོགས་ཀྱི་དཔེ་མཛོད་ཁང་གི་མདུན་ཐང་ནས་པད་མ་རྡོ་རྗེ་ལགས་དང་ད་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བུ་ཆུང་ཚེ་རིང་ལགས་ནས་བཀའ་མོལ་གནང་ཡ་དེ་ཚོ་ད་ག་ད་མཚམས་བཞག་གི་ཡིན། ཨ་ནི་ཡིན་ནའི་ང་ཚོའི་ལས་རིམ་འདི་མུ་མཐུད་ནས་འགྲོ་མཁན་ཡིན་ཙང་རྣམ་པ་ཚོ་ལ་ད་ལྟ་གོང་ལ་ཞུས་པ་ནང་བཞིན་ཞལ་པར་གནང་བྱས་དགོངས་ཚུལ་གསུང་ཡ་གི་གོ་སྐབས་ཡང་ཕུལ་གི་ཡིན། ད་ག་ནང་བཞིན་ད་རེས་ད་རྒྱལ་ས་ཝ་ཤིང་ཊོན་ནང་ལ་ཡ་ཨ་རིའི་གྲོང་ཁྱེར་ནིའུ་ཡོག་དང་ནིའུ་ཇར་སི་ནས་ཧ་ལམ་བོད་མི་ད་300་ལྷག་ཙམ་ཅིག་དེ་ཆེད་མངགས་ད་སྤྱི་སྤྱོད་རླངས་འཁོར་གསུམ་བཞི་ཙམ་ནང་མར་ཕེབས་བྱས་ཁ་སང་གོང་ས་མཆོག་དང་ཨ་རིའི་སྲིད་འཛིན་མཇལ་འཕྲད་གནང་པའི་སྐབས་སུ་ཡ་ད་ཕོ་བྲང་དཀར་པོའི་མདུན་ཐང་ད་ག་རང་ལ་ཡ་བོད་མི་ཚོ་མཉམ་འཛོམས་གནང་སྟེ་གནམ་གཤིས་ཀྱི་གྲང་ངར་ལ་མ་ལྟོས་པ་ལ་ཡ་དགའ་སྟོན་གྱི་རྣམ་པ་མཚོན་པའི་ཆེད་དུ་འདུ་འཛོམས་ཆེན་པོ་ཅིག་གནང་ཡོད་རེད། རྣམ་པ་ཚོས་ད་ལྟ་གཟིགས་བཞིན་པ་རེད། ཁོ་ཚོས་ད་འདུ་འཛོམས་དེའི་སྐབས་སུ་ཡ་བོད་ཀྱི་རྒྱལ་དར་དང་ད་ག་ནང་བཞིན་ཨ་མི་རི་ཀའི་རྒྱལ་དར་ལ་སོགས་པ་བསྣམས་བྱས། ད་རྒྱུན་དུ་ཡིན་ན་བོད་པའི་འདུ་འཛོམས་དེ་ཚོ་ནང་ ཐོན་དུས་མང་ཆེ་བ་ད་ངོ་རྒོལ་གྱི་སྐད་འབོད་བྱེད་ཡག་གི་གནས་ཚུལ་འདྲ་པོ་ཞིག་རྟག་པར་ཆགས་འགྲོ་གི་ཡོད་རེད། ཡིན་ནའི་ད་ཁ་སང་བོད་མི་ཚོས་ཀྱི་ད་སྲིད་འཛིན་དང་ད་ག་ནང་བཞིན་གོང་ས་མཆོག་གི་མཇལ་འཕྲད་དེ་ལ་ཡ་དགའ་སྟོན་གྱི་རྣམ་པའི་ཆེད་དུ་ཡ་ད་སྲིད་འཛིན་གྱི་སྐུ་པར་ཕྱག་ལ་བསྣམས་པ་དང་ད་ག་ནང་བཞིན་གྱི་ཨ་རི་དང་བོད་ཀྱི་རྒྱལ་དར་ཕྱག་ལ་བསྣམས་པ་སོགས་ཀྱི་ཐོག་ནས་དགའ་སྟོན་གྱི་རྣམ་པ་དེ་ཚོ་ཨ་མི་རི་ཀའི་མི་མང་ལ་ཡ་བསྟན་ཡག་དང་ད་ག་ནང་བཞིན་གསར་འགྱུར་ཁག་ནས་དོ་སྣང་གནང་ཡག་ཆེད་དུ་འབད་བརྩོན་གནང་བ་དེ་འདྲའི་ཅིག་རེད། ད་སྐབས་དེ་དུས་གསར་འགོད་པས་མང་པོ་ཅིག་ཕེབས་རྗེས་བོད་མི་ཚོ་ལ་བཀའ་འདྲི་ཞུས་པ་སོགས་ཀྱི་གནས་ཚུལ་དེ་འདྲས་ཡང་གསར་འགྱུར་ཁག་གི་ཐོག་ལ་ཡ་མང་པོ་ཅིག་ཐོན་སོང་། ད་བྱས་ཙང་ད་ལྟ་ང་ཚོའི་དེའི་བར་དུ་ལ་ཡ་ཞལ་པར་ཁག་ཅིག་ཕེབས་ཀྱི་འདུག་བྱས་ཙང་ང་ཚོས་ཞལ་པར་ལེན་གྱི་ཡིན། དང་པོ་དེ་ལ་ཡ་ཞལ་པར་བཏང་གནང་མཁན་དེ་དེ་ནས་རེད་ཤག་ག་རེ་ཟེར་ད་རྒྱ་གར་ལྷོ་ཕྱོགས་ནས་སེ་ར་ནས་རེད་ཤག་ཨ་རི་རྒྱ་མདོ་ཡིན་འདྲ་གསུང་རོགས་གནང་། རྒྱ་མདོ་ན་རྒྱ་མདོ་ལ་ཡིན་ཟེར་གསུང་རོགས་གནང་། ང་ཨ་རི་རྒྱ་མདོ་ལ་ཡིན། ནོ། དེ་རིང་གི་ང་ཚོ་འདི་ཉིན་བཟང་སྐལ་བཟང་འདི་ལ་བོད་མི་བོད་གཞིས་བྱེས་ཀྱི་ཨ་ནི་བོད་ནང་གི་བོད་པ་ཚོ་ཡིན་ན་ཆོག་གི། རྒྱ་གར་སྐྱབས་བཅོལ་ལ་ཡོང་ནོ་གི་བོད་པ་ཡིན་ན་ཚང་མ་གི་དགའ་ཚོར་ཆེན་པོའི་སྒོ་ནས་ཨ་ནི་བརྙན་འཕྲིན་དང་ཨ་ནི་རླུང་འཕྲིན་བརྒྱུད་ནས་ཨ་ནི་དེ་གོ་ད་ལྟ་སེ་ར་དགོན་པ་ལ་མཚོན་ན་དགེ་འདུན་འདུས་མ་ཆ་ཚང་ཨ་ནི་ལྷན་གཅིག་ཏུ་འཛོམས་ནས་ཨ་ནི་འདུག་སེ་ཅིག་བརྙན་འཕྲིན་ཐག་དེ་ལ་བརྟེན་ནས་དགའ་སྣང་ཆེན་པོ་ཡོད་གོ་གི། ད་ལྟ་གི་ཨ་ནི་ག་བརྙན་འཕྲིན་དེ་ཨ་ནི་རྒྱ་ནག་གི་ཕྱི་སྲིད་བློན་ཆེན་དང་ཨ་ནི་ག་ཟེར་ན་སྲིད་བློན་ཧྥུ་ཅིན་ཐོ་ལ་སྲིད་འཛིན་ཧྥུ་ཅིན་ཐོ་ལ་སོགས་ཀྱི་ཨ་ནི་གནོན་ཤུགས་གང་མང་ཟིག་བརྙན་འཕྲིན་དང་རླུང་འཕྲིན་གསར་ཤོག་ཁག་ཅིག་ལ་བརྟེན་ནས་ཁྱབ་བསྒྲགས་བྱས་ཡོད་གི། དེ་ལ་མ་འཛེམས་པར་ཨ་རིའི་ཕོ་བྲང་དཀར་པོའི་ནང་དུ་ཨ་ནི་གཞུང་ཞབས་ཕྱག་ལས་གནང་མཁན་ཚོ་གིས་ཆུ་ཚོད་དུས་ཚོད་དུ་གོང་ས་མཆོག་ལ་མཇལ་འཕྲད་གནང་བ་དེ་ལ་ངས་སྙིང་ཐག་པ་ནས་དགའ་ཚོར་ཆེན་པོའི་ངང་ནས་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་ཞུ་གི་ཡོད། ལྷག་པར་དུ་དེ་མ་ཟད་པའི་ཨ་ནི་ང་རང་སྒེར་བ་ཞིག་ངོས་ནས་ལྟ་ཡོང་ན། ཨ་ནི་ད་རེས་ཀྱི་ཨོ་བྷ་མ་མཇལ་འཕྲད་གནང་བ་འདི་ཨ་རིའི་མང་གཙོ་དོན་གཉེར་མཁན་རྣམས་དང་ལྷག་པར་དུ་གོང་ས་མཆོག་ལ་ཨ་ནི་ག་ཟེར་ན་གུས་འདུད་ཆེན་པོ་བྱེད་མཁན་གྱི་མི་མང་དང་བོད་དོན་རྒྱབ་སྐྱོར་ལ་སོགས་པའི་དེ་འདྲའི་ཚོགས་པ་མང་པོ་ཞིག་གི་ཨ་ནི་ག་འབད་བརྩོན་ལ་བརྟེན་ནས་ཨ་ནི་ག་ཟེར་ན་འདུག་སེ་མཇལ་འཕྲད་གནང་ཐུབ་པ་ཞིག་ཨ་ནི་ངོས་འཛིན་བྱེད་ཀྱི་ཡོད། དེའི་དུས་སྐབས་ལ་ཨོ་བྷ་མ་ཨ་ནི་སྲིད་འཛིན་ལས་ཀྱང་ང་ཚོས་ཨ་ནི་དེ་མི་མང་དང་རྒྱལ་སྤྱི་ཞིག་གི་ཚང་མ་ལ་ཨ་ནི་འཚམས་འདྲི་དང་དམིགས་བསལ་གྱི་ཐུགས་རྗེ་ཆེ་ཞེས་འབོད་ཀྱི་ཡོད། ང་ ཐུགས་རྗེ་ཆེ།